རྒྱུགས་ཨ། ལམ་ཁ་ལ་གཟབ་གཟབ་བྱས། ཨམ་ཆི་ལགས་ཀྱིས་ག་རེ་གསུངས་ནའི་ལས་ཁ་པར་ཅིག་རྒྱོབ་ཤོག་ཨ། བེ་བེ། གནམ་གྲུ་ལམ་ཁ་ལ་གཟབ་གཟབ་བྱས། ཨ་ནི་ཨམ་ཆི་ལགས་ལ་སྐད་ཆ་ག་འདྲ་དྲིས། ཨམ་ཆི་ལགས་ག་རེ་གསུངས་ནའི་ཨ་མ་ཁ་པར་རྒྱབ། ད་ལག་རྒྱབ་ཚར་སོང་། གོ་གི་མ་པས། རང་ནི་འདི་འདྲ་དངངས་སྐྲག་ལ། ཡ་ད་འདི་ལ་ནང་ལ་ལོག་འགྲོ། ཨ་ཙི། ཇ་ཕོར་པ་གང་ཡང་མི་འདུག་ད་ད་རེས་ངའི་སྤུ་གུ་དེ་ནེ་ཙོ་གས་ཁོ་ཅི་མ་ལབ་པ་ཤོག་ཨ་ལས་དངངས་སྐྲག་བཟོ་འདྲ་དེ་མ་བྱེད་དང་བྱས། ཨ་ཙི། དངངས་སྐྲག་མ་བྱེད་ན། སྤུ་གུ་དེ་འདྲ་ན་ན་ང་དངངས་སྐྲག་ཡོད་དགོས་བྱུང་། སྤོ་རང་ལྟོས་དང་། སྤུ་གུ་ད་ག་ར་པོ་ན་ནས་ད་སེམས་ཁྲལ་རྐང་གཅིག་མེད་པ་དེ་འདྲ་ས་རྡོ་དང་ཁྱད་གང་འདུག་ད། ཨ་ལས་མར་སྡོད་དང་བྱས། ང་ནི་སྤུ་གུ་ན་བའི་སེམས་ཁྲལ་སྐོར་ག་ཅི་དེ་ཅི་མི་འདུག་ད། ད་ཨ་ལས་སྔོན་ལ་དངངས་སྐྲག་བཟོ་འདྲ་དེ་མ་བྱེད་དང་བྱས། ཨོ་ལོ་ལ་ཆམ་པ་ཏོག་ཙམ་བརྒྱབ་པ་ལ་གལ་བྱེད་ཀྱི་མ་པས། སྤོ་རང་གི་ཁ་ནས་བཤད་དེ་ལས་ལས་ཉག་ཡོད། ང་གཉིས་ཀྱི་བུ་མོ་ལས་ཁུངས་ལ་ལས་ཀ་བྲེལ་བ་ཚ་པོ་འདི་འདྲས་རེད། བྱས་ཙང་སྤུ་གུ་བདག་པོ་ག་འདྲས་མ་བརྒྱབ་ན་ག་འདྲས། ཨོ་བེ་བེ། ད་ད་རེས་ཨོ་ལོ་ན་ནི། ཨོ། རྫོང་སྨན་ཁང་ལ་ཕྱིན་པ་དེ། ཨོ། བུ་མོས་ཧ་མ་གོ་བ་བྱས་ན་མ་གཞི། ཨ་ནི་ཧ་གོ་ན་ང་གཉིས་ལ་བཤད་བཤད་བྲེལ་བ་བཏང་གི་པས། བེ་བེ། ད་སྤུ་གུའི་སྤུ་གུ་གསོ་བ་དཀའ་ལས་འདུག་ག་བྱས་ཙང་བྱས། ད་སྤོ་ཨ་ལས་ངས་ཇ་ཞིག་བཟོ་ག་ཕྱིན་གོ། ཡོ་ཡོ། ཨ་ལས་ཇ་ཞིག་བཟོས་ཤོག་རྒྱུགས་རྒྱུགས། ཡོ་ཡོ་ཡོ་ཡོ། སྤོ། དཔེ་བསགས་སོང་། ག་རེ་བྱས་སོང་། བུ་མོ་དབྱངས་ཅན་གྱི་ཁ་པར་སླེབས་སོང་། ཨ་དངོས་གནས་ཨེ། དངོས་གནས་སྤོ་རང་ད་དུང་ལྟོས་དང་། ཡིན་ད་ལྟོས་ཨ་དེ། ཨ་ལས་ཁ་པར་དེ་གཅིག་ལེན་དང་ག་རེ་ཟེར་གྱི་འདུག་ཡོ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 ། སྤོ་ཨ་ལས་ཡ་ཇ་དམ་དེ་ཟིན་དང་ཕ། ཡོ་ཡོ་ཡོ། ཨ་ཙི་ག་འདྲས་བྱས་ཟིན་ད་བྱས། ཝེ། ཨ་མ་ལགས་ག་རེ་གནང་ཡོད། ཨ་མ་ནུ་བསྡད་ཡོད་དོ། ད་བྱས་ན་པཱ་ལགས་ག་རེ་གནང་འདུག་པཱ་ལགས་ཇ་དམ་ལ་འཐམས་ནས་བསྡད་ནི། ལགས། ཇ་དམ་འཐམས་བྱས་བསྡད་ཤག་ལགས། ཨ་ཙི་ཨ་མའི་ཁ་བལྟས་ན་པཱ་ལགས་ནུ་བསྡད་ནི། ཨ་ལས་ད་བྱས་ན་བུ། བུ་ཇ་དམ་ཟིན་ནས་བསྡད་ནི། བུ་ཇ་དམ་ཟིན་བྱས་བསྡད་ཤག་ལགས། ཨ་ཙི། འོ་རེད། བུ་གཉིད་ཉལ་ནས་བསྡད་ནི་ཨ་མས། ཨ་ཙི། བུ་ད་རེས་བུ་བཅོལ་ཁང་ལ་བསྐྱལ་ཡོད་མ་རེད་པས། དེ་རིང་བུ་བུ་བཅོལ་ལ་ཕྱིན་མ་སོང་། དེ་རིང་བུ་ཤན་ལ་ཕྱིན། ལགས། ཨ་མ་ལགས། ཤན་ལ་ག་ལ། ཁ་བལྟས་ན། རང་གི་ཨ་མས་ཟེར་ན། བུ་ཤེལ་གྱི་ཁང་པའི་སྦུག་ལ་གཉིད་ཁུག་བསྡད་ནི་ཟེར་གྱི་པས། ཨ་ལས་ལགས་སེ་ལགས་སེ། ང་མགྱོགས་ལོག་སླེབས་ཡོད། ལགས་སེ་བཞུགས་ཨ། ཨ་ལས་ལོག་ཡོང་གི་ཡོད་ཨེ། ཡོང་ལ། ལོག་ཡོང་གི་ཡོད། མོ། ཨའོ། བུ་མོ། བུ་མོ་ལོག་ཡོང་གི་ཡོད་ས། ད་བུ་མོ་ནང་རུ་སླེབས་བྱས་སྤུ་གུ་ན་བ་ཧ་གོ་ན་ང་གཉིས་ལ་བཤད་བཤད་ཞེ་པོ་བཏང་མ་ཡོང་། འོ་ཐི་ཀ་བྱས། ད་དེ་ཅི་སྐྱག་རྫུན་བཤད་ཚར་བ་བྱས། ད་བུ་མོ་ལོག་སླེབས་སོང་ན་ག་འདྲ་ཅིག་བཤད་ན་ཡག་ག་འདུག་བསམ་བློ་ཡག་པོ་ཅིག་བཏང་དོ། འོ་བྱས་པས། སྤོ། ཨོ། བུ་མོ་ནང་རུ་སླེབས་ན་ཨ། སྤུ་གུ་ན་བའི་སྐོར་དེ་མ་བཤད་པ་བྱས། ཨོ་ཨོ། ང་གཉིས་སྤུ་གུ་ནང་ལོགས་དེ་གཉིད་ཉལ་ནི་ཟེར་ན། ཨོ་བས་བས། ད་ད་ག་བྱེད་རྒྱུ་བས། ཡོ་ཡོ། ཨ་ནི་བུ་མོ་ལོག་སླེབས་སོང་ན། ཨོ། བསྡད་རུ་མ་བཅུག་པ་བྱས། ལམ་སང་ཕར་ལོག་རྒྱུགས་ཟེར་རྒྱུ་རེད། འོ་བས་ཡོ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 ། ད་ཨ་ལས་སྔོན་ལ་མོ་རང་ནང་ལོགས་ཡ་ནས་ཡར་ཕྱིན། ཨོ། ཇ་ཅིག་བཟོས། ཨ་ནི་བུ་མོ་ལོག་སླེབས་སོང་ན་སྐྱག་རྫུན་ག་འདྲ་ཞིག་བཤད་ན་ཡག་ག་འདུག་བསམ་བློ་ཡག་པོ་ཞིག་བཏང་ཤོག་འོ་བས་ཡོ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 ། ད་རྒྱུགས་རྒྱུགས་རྒྱུགས། ཡོ་ཡོ། པཱ་ལགས་ཨ་མ་ལགས་ང་ལོག་སླེབས་ཡོད་ད། བུ་མོ་ལོག་ཡོང་པས། ཨོ་ལ། ཨ་ལས་མར་སྡོད་དང་། ལགས་སེ། མར་སྡོད། ལགས། ཨ་ལས་མཉམ་ཅིག་སྡོད་དང་། ག་གནང་སོང་། ཨ་མ་ལགས་ག་པར་ཐད་སོང་། ཨ་མ་ནང་ལོགས་སྐྱག་རྫུན་བཟོ་གི། ལགས། ཨ་མ་ནང་ལོགས་ཇ་བཟོ་གི། ཨ་མ་ལགས་ང་ལོག་སླེབས་ཡོད་དོ། ཨ་མ་ལགས། བུ་མོ་ལོག་ཡོང་པས་མེ། ཨོ་ལ། ལམ་ཁ་ལ་དཀའ་ལས་ཁག་མ་བྱུང་། ཡ་ཨ་ལས་ཇ་གང་བཏུང་ད། དཀའ་ལས་ཁག་མ་བྱུང་། ད་དེ་རིང་གང་རེད། བུ་མོ་རང་ཐོབ་རྒྱག་རྐུབ་རྒྱག་ལོག་ཡོང་ཡ་དེ་འདྲས། བྱས་ཙང་དེ་རིང་ཡང་ཐོབ་རྒྱག་རྐུབ་རྒྱག་རེ་བྱས་སོང་། སྤུ་གུ་རྔན་པ་ལེགས་སུ་ཉོས་ཡོད་དེ་སྐྱེལ་ག་ཡོང་མི། ཨ་ཙི་བུ་མོ་རང་ནི་ཨོ་ལོ་རྔན་པ་རྒྱག་ཡ་གང་ཡོད་པ། ཨོ་ལོ་ནང་ན་རྔན་པ་གང་ཟས་ཟས་ཡོད་པས། ཨོ་བས་བས། ཨོ་ལོ་རྔན་པ་གང་ཟས་ཟས་ཡོད་པས། པ་པས་ཟ་རོགས་བྱས་ནས་ཟས་ཚར་གི་མོ་ལ། བས་བས། ད་རྔན་པ་འདི་གས་བསྡད་ཤག་བུ་མོ་རང་སྔ་ཙམ་ལོག་རྒྱུགས། ལགས། བས་མེ་ད་ཇ་ཡི་བཏུང་དགོས་མ་རེད། སྔ་ཙམ་ལོག་རྒྱུགས་མེ། ཨ་ཙི། ཨ་ཙི་ཨ་མ་ལགས། པཱ་ལགས། ཁྱེད་རང་གཉིས་ག་རེ་གནང་སོང་ལགས། ནམ་རྒྱུན་ང་ག་དུས་ལོག་ཡོང་ནའི་ལས་བུ་མོ་རང་ལྷོད་ལྷོད་བྱས་སྡོད་ཨ་ཟེར་རེད། དེ་རིང་ཡང་ང་ལོག་རྒྱུགས་འདུག་ལོག་རྒྱུགས་ཟེར། ག་རེ་གནང་སོང་ལགས། དེ་རིང་ང་གཉིས་ལ་བྲེལ་བ་ཞེ་པོ་ཡོད། བས་བས། ཁྱེད་རང་གཉིས་རྒན་རྒོན་གཉིས་ལ་ཡ་ག་རེ་བྲེལ་བ་རེད་ལགས། འོ་ཙི་མི་བྲེལ་བ་ཡོད་དགོས་བྱུང་། ཨོ། ཨ་ལས་ང་གཉིས་གྲོང་ཚོའི་ནང་དེ་བ་ལ་ལྟ་སྐོར་ལ་གཅིག་ཕྱིན། ད་དུང་ང་གཉིས་ཤང་གི་རྣམ་གྲངས་ཁ་ཤས་ཤིག་རྩིས་ལེན་བྱས། ཨ་ནི་ང་གཉིས་ཤང་ལ་ཚོགས་འདུ་གཅིག་ཕྱིན། ད་དུང་ཞོར་ལ་གཏམ་བཤད་ཅིག་བཤད་དགོས་ད་མེ། གཏམ་བཤད་ལ། ཨོ། ག་རེ་གཏམ་བཤད། ཨོ་ལོ་བཅོས་སྐྱོ་ལ་ཆམ་པ་བརྒྱབ་པའི་སྐོར་རེད། ལ། རང་གི་ཨ་མས་ཟེར་ན། ཨོ་ལོའི་བདེ་ཐང་སྐོར་གྱི་གཏམ་བཤད་ཟེར་གྱི་རེད། ཨ་ལས། བུའི་བདེ་ཐང་སྐོར་ལ། ཨོ་ཨོ། ཨོ་ཆུ་བས་ངས་བུ་ལ་ལས་ཅིག་ལྟ་ག་ཕྱིན། ཨ་ཙི། ལྟ་དགོས་མེད་པས་ཨ་ལས་མར་སྡོད་ད། ཨོ། ཡང་བུ་མོ་རང་གི་ནང་ལོགས་ལ་ཡར་འཛུལ་ག་བྱས་ཨོ་ལོ་ཧོབ་ཏེ་གཉིད་ཚར་ན་ཨ་མས་ག་འདི་མོ་བས་མེད། ཨ་ཙི། ངས་ཁ་ཁ་ལ་ཕྱིན་དགོས། བུ་གཉིད་སད་མ་རེད། ཨོ་བས་བས། ཡང་བུ་མོ་རང་གི་ནང་ལོགས་ཡར་འགྲོ་ག་བྱས་ཡང་ཧོབ་ཏེ་སྒང་ལ་བུ་ཟེར་སྐད་བརྒྱབ་ན་ཨོ་ལོ་གཉིད་སད་ཀྱི་མ་པ། ཨོ་ཙི་པཱ་ལགས་ནི། ངས་ཐོབ་རྒྱག་དགོས་རྒྱག་སྐད་རྒྱག་དགོས་དེ་འདྲས་ང་བོང་གུ་རང་ནི་མ་རེད། བས་བས་ད་བོང་གུ་རང་ང་ཚོ་ལོག་རྒྱུ། ཨ་ཙི། ཨ་མ་ལགས་ནི། ཨ་ལས་ངས་མིག་ཅིག་ལྟ་ག་ཕྱིན་ཨོ་ཙི། ཨ་ཙི་ལྟ་དགོས་མེད་པས་བྱས། ཨ་ལས་ངས་ཅིག་ལྟ་ག་ཕྱིན། ལྟ་དགོས་མ་པས་བྱས། ཅིག་ལྟ་ག་ཕྱིན་ཨ་ཙི། ལྟ་དགོས་མེད་པས་ཨ་ཙི་བྱས། ངས་ཨ་ལས་མིག་ཅིག་ལྟ་ག་ ལྟ་དགོས་མ་པས། ཨ་ཙི། ཨ་ལགས། ཨ་མ་ལགས། ཁྱེད་རང་གཉིས་ག་རེ་གནང་སོང་ལགས། ད་འདི་ལྟ་བ། ཨོ། ག་རེ། ཨོ་ལོ་ནང་ལྟ་མི་འདུག་ཨེ། ད་བྱས་ན་སྟབས་ཡག་སོང་། འོ་བྱས་པ་རྣམ་གྲོལ། ཨ་ནི་རང་མགྱོགས་ཙམ་ལོག་ཤོག་ཨ། ཡོ་ཡོ་ཡོ། ད་ག་ཡིན། འོ་དེ་ན་ཨོ་ལོ་ནང་ལྟ་མི་འདུག་ཟ། ཨ་ཙི། བུ་སྦུག་ལ་ཉལ་བསྡད་ཡོད་མ་རེད་པས། ད་འདི་ལྟོས་ཨ་ཙི། བུ་མོ་རང་ལ་དྲང་པོ་བཤད་ན། ཨོ་ལོ་ནང་ལ་ཉལ་ནི་ད་བསྡད་མོ་བས། ཨ་ནི། ཉེ་ཆར་ཆམ་པ་ཏོག་ཙམ་བརྒྱབ་ནི་ག་ཨ་ནི་ད་རང་ཞོགས་ཀས་བུ་མོ་རྣམ་གྲོལ་ལ་རྫོང་སྨན་ཁང་ལ་བརྟག་དཔྱད་ཅིག་ག་ཁྲིད་ཟེར་ར་ཡིན། ལགས། བུ་ན་ཤག་ལགས། ང་མགྱོགས་པོ་སྨན་ཁང་ཅིག་ལྟ་ག་འགྲོ་གི། ཨ་ཙི། འགྲོ་དགོས་མ་པས་བྱས། ག་རེ་ཟ། སྤུ་གུ་ན་བ་ཡིན་ན་སྨན་ཁང་ལྟ་ག་འགྲོ་གི་མ་རེད་པས། ཨོ་ཙི། ཨ་ཅག་ཨོ་ཙི། རྣམ་གྲོལ། བུ་ག་པར་ཡོད། བུ་མཉམ་པོ་ཁྲིད་མེད་པས། ཨ་ཙི་ཨ་ཅག་མི་ཨོ་ལོ་སྐྱུག་པ་ཆེ་རིང་ནི་མིན་པས། ངས་ཨམ་པ་བུ་རུ་ག་ནས་འཇུ་བ། ཨ་ནི་བུ་ག་པར་ཡོད། འོ་ན། ཨོ་ལོ་ད་རང་མ་ནས་སྨན་ཁང་ནས་ཡར་ཡོང་དུས་ཡར་ཤོག་བུ་ཅོག་ལ་འགྲུལ་སྲིད་དེ་མ་རུ་བཀྱག་ནས་བཞག་ཡོད། ཨ་ཙི། སྤུ་གུ་ན་གིན་ན་གིན་ལས་བུ་ཅོག་གང་ལ་སྐྱེས་པས། ཨ་ཅག་མི་ཨམ་ཆི་ལགས་ཀྱིས་ད་རང་མ་རུ་ཨོ་ལོ་ལ་བརྟག་དཔྱད་བྱས་ནས་ཁྱོད་ག་གུ་ཅི་མི་འདུག་ས། སྨན་ཁ་ཤས་ཅིག་སྤྲད་བྱུང་། ཁོ་ནས་རིལ་བུ་གཅིག་གཉིས་སྟེར་ད་ཨོ་ལོ་དྲག་ངེས་པས་ས། སྣང་དག་མི་འདུག་ས། ཨ་ཅག་རང་བློ་བདེ་པོ་བྱས་སྡོད་ཅིག་ག་རེའི་བློ་བདེ་པོ་ཟིག་རེད། མ་གཞི་ནས་ཁྱེད་རང་ཚོ་ག་རེ་ད། ཨ་ལས་མདུན་དེ་ཤོག་ད། ངས་ཁྱེད་ཚོ་སློབ་ཚན་ཡག་པོ་ཁྲིད། ཡག་པོ་བྱས་བཞུགས་ད། ཨ་མ་ལགས། པཱ་ལགས། དང་ཐོག་ངས་ཁྱེད་རང་གཉིས་ལ་ཡ་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་གཉིས་སྤུ་གུ་ཉར་དུས་སྐུ་ལས་ཁག་པོ་ཞེ་དྲག་རེད། ད་ཡིན་ནའི་ལས་ཁྱེད་རང་གཉིས་ཀས་སྤུ་གུ་ཡ་ལྟ་རྟོག་ཡག་པོ་མ་བྱུང་ཙང་གནས་ཚུལ་འདྲ་མ་འདྲ་ཁོར་ཐོན་གྱི་འདུག་ཨ། ད་དེ་ཨ་མ་ལགས་ཁྱེད་རང་ཤི་ད། ངས་ནམ་རྒྱུན་ནས་སྤུ་གུ་འཁྱག་པ་བྱེད་རིགས་མ་སྟེར་ཨ་ཟེར་ནའི་ལས་ཁྱེད་རང་གིས་འཁྱག་པ་བྱེད་རིགས་སྟེར་བྱས་སྤུ་གུ་ག་ཚད་ན་མ་སོང་། དེ་དེ་ཨ་མས་ངོས་ལེན་ཞུས་པ་ཡིན་པོ། དོན་དག་དེ་པཱ་ལགས། ཁྱེད་རང་ཅི་ད། ད་ངས་སྤུ་གུ་ཕྱི་ལོགས་ལ་མ་ཁྲིད་ཨ་ཟེར་ག་ཚད་ཟེར་གྱི་འདུག་ཡིན་ནའི་ཁྱེད་རང་གིས་ཐེངས་གཅིག་སྤུ་གུ་ཕྱི་ལོགས་ཁྲིད་བྱས་མིའི་སྤུ་གུ་ཉལ་འདུག་ཨ། ད་འདི་ངས་ངོས་ལེན་ཐེངས་མ་ལྔ་ཞུས་པ་ཡིན་པོ། དོན་དག་དེ་ཨ་མ་ལགས། ཁྱེད་རང་ཅི་ད། ད་ངས་སྤུ་གུ་དགོང་དག་མཉམ་པོ་མ་ཉལ་ཨ་ཟེར་ཐེངས་ག་ཚད་ལབ་ཆོག་ཡིན་ནའི་ཁྱེད་རང་གིས་དགོང་དག་མཉམ་པོ་ཉལ་བྱས་ཐེངས་གཅིག་ཉལ་ཆས་བཤུས་བྱས་སྤུ་གུ་གྲོད་ཁོག་ག་ཚད་ན་མ་སོང་། དེ་དེ་ཨ་མའི་གྲོད་ཁོག་ན་བྱུང་། དོན་དག་དེ་པཱ་ལགས། ཁྱེད་རང་ཅི་ད། ད་ངས་སྤུ་གུ་འོ་མ་མ་སྟེར་ཨ་ཟེར་གྱི་འདུག་ཨ། ཡིན་ནའི་ཁྱེད་རང་གིས་འོ་མ་སྟེར་བྱས་ཐེངས་གཅིག་སྤུ་གུ་ག་ཚད་སྐྱུག་སོང་ཡང་། ད་འདི་ང་ལན་པ་མེད་ཐོག་མི་རྨོ་ནི་ཡིན། རྨོ་ནི་ཨོ་ལོ་ལ་འོ་མ་ག་ཚོད་མང་ང་སྟེར་ནའི་ལས་ཚ་སྟོབས་ཆེ་ཡོང་གི་པས་ས། ཨ་ཙི་པོ་གང་ཟེར་གི་ཡོད་ད་ད། མི་ནག་པོའི་ཞྭ་མོ་དཀར་པོ་མ་ཡོང་གོ། ཨ་ཙི། ངས་ཟེར་ན་མི་དཀར་པོའི་ཞྭ་མོ་ནག་པོ་མ་ཡོང་གོ་ཟེར་གི་ཡོད། ད་ག་འདྲ། ཞྭ་མོ་ནག་པོ་ཡིན་ནའི་འདྲ། ཞྭ་མོ་དཀར་པོ་ཡིན་ནའི་འདྲ། ག་འདྲ་ཁྱེད་རང་གཉིས་ཀྱིས་སྤུ་གུ་ལྟ་རྟོག་ཡག་པོ་མ་བྱུང་ཙང་གནས་ཚུལ་འོ་དེ་གས་ལྷག་པ་རེད། མ་གཞི་ནས་ང་སྤུ་གུ་ཁྱེད་རང་གཉིས་བཅོལ་ན་བློ་ཁྱོན་ནས་བདེ་གི་མི་འདུག་ང་སང་ཉིན་ནས་སྤུ་གུ་ཁྲིད་འགྲོ་གི་ཡིན། ཁྲིད་ལས་རྒྱུགས་ཅི་ད། ག་རེ། ད་ཨ་ཅག་རང་ཨོ་ལོ་ནང་རུ་བཞག་ནས་བློ་བདེ་གི་མིན་ན་འོ་ན་ཆ་ལ་ཁྲིད་ལས་རྒྱུགས་ཅི། ཨ་ཙི་རྣམ་གྲོལ། རང་ང་ཁ་ལན་སློག་ཡོད་པས། འོ་ཡིན་ཨ་ཅག་ད་ང་གཉིས་ཕ་མ་གཉིས་ཀྱི་མི་ཚེ་ནང་ལ་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ། ཨ་ཅག་རང་སློབ་གྲྭ་དང་། ལས་བྱེད་ཆགས། ད་མི་མ་ཤི་ཆགས་ན་ལས་བྱེད་ཆགས་ནས་ཁོ་གཉིས་རྒན་རྒོན་གཉིས་སྐྱིད་པོ་བྱེད་ཡ་དུས་ཚོད་རྦད་དེ་ཡང་ཨ་ཅག་རང་ཨོ་ལོ་གོ་ནུ་རུ་ཁོ་གཉིས་རྩ་རུ་ཁྲོབ་སེ་རྩིས་སྤྲད་ནས་བཞག་ཨ་ཙི། ད་འདི་འགྲོ་སྟངས་གང་གོ་འདུག་སེ་རེད། ག་གི་འགྲོ་སྟངས། འགྲོ་སྟངས་ནི་འདྲ་སུས་གཏན་འཁེལ་བྱས་པ། ད་རྒན་རྒོན་ཁོ་གཉིས་གཟུགས་པོ་ཐང་གི་མི་འདུག་ཟེར་ན་ཡང་ཨོ་ལོ་གོ་ཅིག་ནུ་རུ་ལྟ་རྒྱུ་བྱས། ད་ཁོ་གཉིས་དཀའ་ལས་ག་ཚོད་ཚ་གི་མིན་པ། ཨོ་ཙི། ད་འདི་ཞོར་ལ་རུང་ཨ་ནི། རེད་རེད། འདི་ཨ་མའི་ཞོར་ལས་རེད། ཨ་མ་དཀའ་ལས་གང་ཡང་མི་འདུག་ཨ་མས། ཨོ། ད་ཨ་ཅག་རྒན་རྒོན་ཁོ་གཉིས་འདི་ད་དཀའ་ལས་མི་འདུག་ལས་ཞོར་བས་ཟེར་གི། ད་ཡིན་ནའི་ནམ་རྒྱུན་ཁོ་གཉིས་ཀས་སོ་སོའི་ཨོ་ལོ་ལས་ཨོ་ལོའི་ཨོ་ལོ་ལྟ་བ་ལྡབ་བརྒྱ་གི་དཀའ་ལས་ཚ་ནུ་ཟེར་གི། མ་གཞི་རང་ནས་ཨ་ཅག་རང་ཨོ་ལོ་ལུས་ཤ་དང་ཁྲག་ལས་གྲུབ་པའི་མི་ཅིག་པས་ན་ཚ་མཉམ་ཡོང་དང་ཡོང་། ཨ་ཅག་རང་ཁོ་གཉིས་དཀའ་ལས་ཡོད་ཧ་གོ་གི་གོ་གི་ལས་གཅིག་བྱས་ནི་གཉིས་བྱས་ནི། ད་ཨ་མ་ཁ་ཚི་ནས་ཨོ་ལོའི་རྐུབ་ལ་རྒྱུག་ནི་ཕྱིན་ནི། ཨ་མ་བརྡབས་ནི་ཨ་མའི་ལག་པའི་ཚིགས་བུད་ནི་དེ་ཤ་དྲག་ཚར་ཚུ་པས་དོ། ད་སྙིང་རྗེ་གི་མི་འདུག་ཨ་མ་ལགས་ག་འདྲ་འདུག་ད་ཨ་མ་དྲག་ནི་གལ་མི་འདུག་ཨ་མས། ད་ཨ་མ་དངོས་གནས་དྲག་འདུག་གས། ཨོ་ད་དྲག་ནི། ཨ་མ་ལགས། པཱ་ལགས། དགོངས་པ་མ་ཚོམ་ཨ། ངས་ད་ལྟ་བར་དུ་ང་རའི་སྤུ་གུར་བསམ་བློ་བཏང་མ་གཏོགས། ངས་ཁྱེད་རང་གཉིས་ལ་ཡང་བསམ་བློ་ཁྱོན་ནས་བཏང་མི་འདུག་ཁྱེད་རང་གཉིས་སྐུ་ལས་ཁག་སོང་། དཀའ་ལས་མི་འདུག་དཀའ་ལས་མི་འདུག་ཨ་མས། ད་ཨ་ཅག་ཁོང་གཉིས་ཀས་ནམ་རྒྱུན་ཨ་ཅག་ནང་ཨོ་ལོ་ས་རུ་བཞག་ན་དྲང་མ་ཡོང་། ལག་པར་ཁུར་ན་ཤོང་མ་ཡོང་བསམ་པའི་སེམས་ཁྲལ་གྱིས། ད་གྲོང་ཚོའི་རྒན་རྒོན་གཞན་པ་ནི་གིས་ནམ་རྒྱུན་ཕྱི་ལ་སྐྱིད་ཤང་བྱས་ནས་འགྲོ་དུས། ང་གཉིས་ཕ་མ་གཉིས་ནང་རུ་འཛུལ་འཛུལ་ཏེ་ཨ་ཅག་རང་ཨོ་ལོའི་ཆེད་དུ་སེམས་ཁྲལ་བྱས་དང་མ་བྱས་བྱས། ད་ལྟོས་ཏེ་ལོ་ནི་གའི་བུ་ལ་ཁོ་གཉིས་ག་ཚོད་རྒས་ནས། རྒས་ཤག་རྒས་ཤག་ཨ་མ་ལགས། པཱ་ལགས། དགོངས་པ་མ་ཚོམ་ཨ། དངོས་གནས་ཡིན། ཁྱེད་རང་གཉིས་ཀས་ད་ལྟ་བར་དུ་མི་ཚེ་གཅིག་ང་ཚོ་གསོ་སྐྱོང་བྱས། ད་ཡང་ད་ལྟ་ང་ཚོ་སྤུ་གུ་གསོ་སྐྱོང་བྱས། ད་དུང་ངས་དེ་ཁྱེད་རང་གཉིས་ལ་ཡང་བསམ་ཤེས་མ་བྱས་བྱས། ངས་ཁྱེད་རང་གཉིས་ལ་ཡང་དགོངས་དག་ཞུ་གི་ཡིན། གད་མོ་བས་མེད། གད་མོ་བས། བུ་མོ་རང་གི་ཨོ་ལོ་ང་གཉིས་ཀྱི་ཚ་བོ་བས་བྱམས་པོ་བྱེད་ད་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། གནམ་འོག་གི་བུ་ཕྲུག་ཚང་མ་བདེ་ཞིང་སྐྱིད་པའི་ངང་ནས་འཚར་ལོངས་ཡོང་བར་ཤོག་ཕ་མ་རྒན་རྒོན་ལྷན་རྒྱས་ལ་ སྐུ་ལས་ཁག་སོང་ཞུ་རྒྱུ་ཡིན།